ཁམས་པའི་ཕོ་གསར་ལྗང་ཁ་ཁུར་ནས་ཡོང་། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་སོ་སོ་འགྲོ་ཅིག་ན་ད་རིང་གྲོས་ཚོགས་ཀྱི་ཚོགས་འདུའི་ནང་སླེབས་པ་ཚར་དང་པོ་ཡིན། 2021ལོ་སྐབས་17པའི་གི་མདོ་སྟོད་སྤྱི་འཐུས་ལ་ལངས་དགོས་པའི་རྒྱུ་མཚན་གཙོ་བོ་བསྡུས་བསྡུས་ཅིག་ཞུ་བ་འདྲ་བྱས་ན། ང་རང་ཚོ་གི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞབས་ཕྱི་ཞུ་ཡ་རེད། འདི་ནང་བཞིན་གྱི་ང་རང་ཚོ་གི་རྩ་དོན་མི་རིགས་ཆེད་དུ་ཁོ་རང་ཚོའི་མངོན་འདོད་འགྲུབ་ཡ་དང་། ང་རང་ཚོའི་མི་མང་གི་སེམས་ནང་ལོགས་ལ་ཡོད་པའི་གི་ཚོར་བ་དང་བསམ་ཚུལ་འདི་ང་ཚོའི་གྲོས་ཚོགས་ར་བ་འདི་ནང་ལོགས་ལ་བཤད་ཐུབ་ཡ་གི་གདེང་ཚོད་དང་སྤོབས་པ་ཡོད་པའི་ཐོག་ནས་ད་ལན་ལངས་པ་མཉམ་དུ་ལ་ང་རང་ཚོ་མདོ་སྟོད་རྒྱ་ཆེའི་མི་མང་གིས་ཡིད་ཆེས་ཆེན་པོ་ཅིག་བྱས་པའི་ཐོག་ནས་ད་ལན་དེ་རིང་ང་དེ་རྣམ་པ་ཚོའི་ཚང་མ་མདུན་ལ་ལངས་ཡོད། ད་ནས་བཟུང་བྱས་རྣམ་པ་ཚོའི་མདུན་ལ་ཡིན་ན་འདྲ། འཛམ་བུ་གླིང་གི་སྡིངས་ཆ་ག་བ་ལ་ཡིན་ན་ང་རང་ཚོའི་རྩ་དོན་དང་འབྲེལ་བའི་གི་ཐོག་ནས་མི་མང་དང་འབྲེལ་བའི་གི་ཐོག་ནས་ལྷག་བསམ་རྣམ་དག་གི་ཐོག་ནས་དཀོན་མཆོག་དཔང་བཙུགས་ནས་སྐད་བཤད་ཡིན། དེ་རིང་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་13དང་འབྲེལ་བའི་གི་ཡིག་ཆ་ཨང་13འདི་ལ་སོ་སོའི་ངོས་ནས་དགག་པ་རྒྱག་ཡ་ཡིན། རྒྱུ་མཚན་གཙོ་བོ་དེ་ད་ལྟའི་གི་ཆ་ལ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་རྒྱུ་མཚན་མང་པོ་ཅིག་བགྲངས་གནང་སོང་། སོ་སོ་ཡིན་ན་ཚར་དང་པོ་ཡིན་དུས་ཙམ་པ་ལ་ང་དང་ང་འདྲ་བོ་ཕྱི་ལོགས་ལ་ཡོད་བསྡད་མཁན་མི་མང་མང་པོ་ཅིག་གིས་ཧ་གོ་གི་ཡོད་མ་རེད། ཁྲིམས་ཞིབ་པ་སླེབས་སྟངས་དང་བྱུང་རིམ་ག་འདྲས་ཡིན་མིན། ཡིན་ན་ཡང་ད་དེ་རིང་གནས་སྟངས་འདི་ཚོ་བྱུང་རིམ་འདི་ཚོ་ལྟ་དུས་ཙམ་པ་ང་རང་ཚོ་ལ་ད་ལྟའི་གི་ཆ་ལ་ཁྲིམས་ཞིབ་པ་བསྐོས་སྟངས་འདི་ཚོ་ཆེད་དུ་ཞིབ་འཇུག་ཡིན་ན་འདྲ། ང་རང་ཚོ་གི་ཡར་མར་ཏོག་ཙམ་དཀའ་ལས་མ་བརྒྱབ་ན་འགྲིག་གི་ཡོད་ན་བསམ་གྱི་འདུག་ཚོར་བ་ཆེན་པོ་ཅིག་སླེབས་འདུག་ལས་ཁུངས་ཆེ་ཆུང་ག་འདྲས་ཅིག་ན་འཛིན་སྐྱོང་ཆེ་ཆུང་ག་འདྲས་ཅིག་ན་དེ་རིང་ཁ་སང་འདྲ་བོ་ཅིག་ན་ལག་ཁྱེར་གཞིར་བཟུང་གིས་འགྲོ་གི་ཡོད་རེད། རྩིས་ཞིབ་པ་ཚད་ལྡན་ཅིག་བསྐོས་པ་ཡིན་ན་ང་རང་ཚོ་ཉམས་མྱོང་ལ་ལྟ་གི་ཡོད་རེད་དེ། ཡིན་ན་ཡང་རྩིས་ཞིབ་པ་གི་ལག་ཁྱེར་ཅིག་མེད་པ་འདྲ་ཅིག་ན་ལས་ཁུངས་ཆུང་ཆུང་ཅིག་ཡིན་ན་ཡང་འདི་ནང་ལ་ལས་ཀ་རག་ཡ་འདི་དཀའ་ལས་ཁག་པོ་འདྲ་ཅིག་རེད། འདི་བྱས་ནས་ད་ལན་སོ་སོའི་ངོས་ནས་དགག་པ་བརྒྱབ་པའི་མཉམ་དུ་ལ་རེ་སྐུལ་ཞུ་ཡ་གཅིག་ལ། ང་རང་ཚོ་གི་ཚོགས་ཆུང་བཙུགས་པའི་ཐོག་ནས་ཁྲིམས་ཞིབ་པ་ཚད་ལྡན་ལག་ཁྱེར་ཡོད་མཁན་ཉམས་མྱོང་ཡོད་མཁན་འདི་འདྲ་འཚོལ་ཐུབ་ན་དཔེ་ཡག་པོ་འདུག་ལབ་ནས་དང་པོ་འདི་གཅིག་ཞུ་ཡ་ཡིན། གཉིས་པ་འདི་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་གསུངས་གནང་སོང་། འདི་དང་མཉམ་དུ་སོ་སོ་འདྲ་ཅིག་ཡིན་ན་ཟླ་བ་བཞི་ལྔ་རིང་ནང་ལོགས་ལ་ང་རང་ཚོ་བཙན་བྱོལ་ནང་ཡོད་པའི་བོད་པ་ཙམ་མ་ཡིན་པ་བོད་ནང་ལོགས་ལ་ཡོད་མཁན་གྱི་བོད་པ་ཚང་མ་ལ་ཚོར་བ་རྣོན་པོ་ཅིག་སླེབས་བསྡད་ཡོད་རེད། འདི་ཚོ་སོ་སོ་ཚོར་བའི་ཐོག་ནས་ཉམས་མྱོང་ཡོད་པའི་ཐོག་ནས་དེ་རིང་ཚིག་བསྡུས་བསྡུས་ཅིག་ཞུ་ཡ་ལ། ང་ཚོའི་བོད་མི་སྒྲིག་འཛུགས་ཀྱི་ངོས་ནས་དམངས་གཙོ་སྐུ་མདུན་གྱིས་དམངས་གཙོ་གསོལ་རས་གནང་ཡོད་རེད་ལ། དམངས་གཙོ་གསོལ་རས་གནང་བའི་རྗེས་ལ་བཅའ་ཁྲིམས་རིན་པོ་ཆེ་འདི་ད་ལྟའི་ཆ་ལ་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་སོང་ལ། བཅའ་ཁྲིམས་རིན་པོ་ཆེ་འདི་གལ་ཆེ་ཤོས་རེད། གྲོས་ཆོད་ལས་ལྷག་ཞིག་གི་བཅའ་ཁྲིམས་རིན་པོ་ཆེ་གལ་ཆེན་པོ་རེད་དེ། བཅའ་ཁྲིམས་རིན་པོ་ཆེ་གིས་གཞི་ཟིན་པའི་ཐོག་ནས་ང་རང་ཚོའི་གྲོས་ཚོགས་ར་བ་འདི་ནང་ལོགས་ལ་གྲོས་ཚོགས་འཐུས་མི་ཚོས་ཀྱིས་ང་ཚོས་ཀྱི་གྲོས་ཆོད་ཅིག་གཏན་འབེབས་བྱེད་ཀྱི་ཡོད་རེད་ལ། མི་མང་ནང་ལོགས་ལ་ང་ཚོས་ཀྱི་གྲོས་ཆོད་རེད་ལ། ང་ཚོས་ཀྱི་ཐག་གཅོད་ག་རེ་བྱས་པ་འདྲ་ཅང་འདི་ལ་མི་མང་གིས་བརྩི་བཀུར་ཞུ་གི་ཡོད་རེད། ང་ཚོ་མི་མང་ཙམ་མ་ཡིན་པར་འཛམ་བུ་གླིང་གི་རྒྱལ་ཁབ་ཚང་མས་ཀྱིས་འདི་ལ་བརྩི་བཀུར་ཞུ་གི་ཡོད་རེད། འདི་དམངས་གཙོ་ལམ་ལུགས་ཀྱི་འགྲོ་སྟངས་ཅིག་རེད། འདི་ལ་ལྟ་དུས་ཙམ་པ་ང་རང་ཚོ་གོང་མའི་གི་གྲོས་ཚོགས་ཀྱི་གྲོས་ཆོད་ག་འདྲས་ཅིག་བཞག་ཡོད་ན་ཡང་། སྐབས་སྔོན་མ་གི་གྲོས་ཚོགས་འདི་ལ་ང་ཚོའི་གི་མི་མང་ངོས་ནས་ད་ལྟ་བར་དུ་ཚང་མས་ཀྱི་བརྩི་བཀུར་ཞུས་ཡོད་རེད་ལ། ད་ལྟའི་གི་ཆ་ལ་སོ་སོའི་ངོས་ནས་ཀྱང་སྐབས་16གི་གྲོས་ཚོགས་འདི་ལ་གྲོས་ཚོགས་ཀྱི་གྲོས་ཆོད་བཞག་བཞག་པ་འདི་ལ་བརྩི་བཀུར་ཞུ་གི་ཡོད། ཡིན་པ་ཡིན་ན་ཡང་གྲོས་ཆོད་ང་ཚོའི་ཡིག་ཆ་ཨང་39གྲོས་ཆོད་འདི་རྐྱེན་གྱིས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཟླ་དྲུག་པོ་དྲུག་མང་པོ་ཅིག་ཆགས་ཡོད་རེད། འདི་དངོས་ཡོད་གནས་ཚུལ་རེད། ང་རང་ཚོ་ནང་མོལ་ཚོགས་འདུ་ཉི་མ་གཉིས་དང་གསུམ་གཉིས་དང་ཕྱེད་ཀ་ནང་ཁུལ་ལ་ཚང་མས་ཀྱིས་གྲོས་བསྡུར་བྱས་ཡོད་རེད་ལ། སོ་སོ་ཡིན་ན་ ཚོར་བ་དེ་བཤད་རྒྱུ་བྱུང་སོང་། དེ་དུས་ཡང་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་ང་ཚོས་གྲོས་ཚོགས་ཤིག་ཚར་གཅིག་ཚོགས་ཐུབ་པ་འདྲ་བྱས་ན་གྲོས་ཚོགས་ནང་ལོགས་ལ་ང་ཚོས་འདི་ནུས་མེད་བཏང་དགོས་ཡོད་ན་འདྲ། རྩིས་མེད་བཏང་དགོས་ཡོད་ན་འདྲ། ཡང་ན་འདི་ལ་ལག་བསྟར་བྱེད་དགོས་ཡོད་ན། ང་ཚོ་གྲོས་ཚོགས་ནང་ལོགས་ལ་བཤད་ཆོག་གི་རེད་ལབ་ནས་དེ་དུས་ཁ་གསལ་པོ་མང་པོ་ཅིག་གིས་གསུངས་སོང་། ད་ངས་བསམ་ན། དེ་རིང་ང་ཚོ་གྲོས་ཚོགས་ནང་སླེབས་ཚར་བའི་རྗེས་ལ། དམངས་གཙོ་ལམ་ལུགས་གཞིར་བཟུང་གི་ཐོག་ནས། ང་ཚོ་བཅའ་ཁྲིམས་རིན་པོ་ཆེ་གཞི་ཟིན་པའི་ཐོག་ནས། གལ་སྲིད་ཡིག་ཆ་ཨང་39་འདི་ཏག་ཏག་འགྲོ་མེད་པ་འདྲ་བྱས་ན། དེ་ནས་ང་ཚོ་དངོས་གནས་དམངས་གཙོ་ལམ་ལུགས་བཅའ་ཁྲིམས་རིན་པོ་ཆེ་དགོངས་དོན་གཞིར་བཟུང་གིས་ང་ཚོས་རྩིས་མེད་བཏང་དགོས་ཡོད་ན་འདྲ། གལ་སྲིད་རྩིས་མེད་བཏང་མ་ཐུབ་པ་འདྲ་བྱས་ན། འདི་ལ་ང་ཚོ་ལག་བསྟར་ག་འདྲ་ཅིག་བྱེད་དགོས་ཡོད་མེད། འདི་གྲོས་ཚོགས་ཀྱི་གྲོས་ཆོད་འདི་ང་ཚོས་ཀྱི་བདག་པོ་རྒྱག་དགོས་ཐུག་གི་རེད་མ་གཏོགས་པའི་གཞན་པ་སུ་གང་གིས་བདག་པོ་རྒྱག་གི་མ་རེད་བསམ་གྱི་འདུག་འདི་ང་རང་ཚོའི་གྲོས་ཚོགས་ཀྱི་གྲོས་ཆོད་ད་ལྟ་གལ་སྲིད་བདག་པོ་རྒྱག་མ་ཐུབ་པ་འདྲ་བྱས་ན་མ་འོངས་པ་གྲོས་ཆོད་འདི་དང་འདི་འདྲ་བོ་ང་རང་ཚོ་ཡིན་གཅིག་མིན་གཅིག་ཁྲིམས་ཞིབ་ཁང་དང་འབྲེལ་བའི་གི་གྲོས་ཆོད་སླེབས་དགོས་ཀྱི་ཡོད་མ་རེད། གྲོས་ཆོད་གཞན་པ་དེ་འདྲ་ཡང་མང་པོ་སླེབས་ཀྱི་རེད། གལ་སྲིད་ད་ལན་གྲོས་ཆོད་འདི་ལ་ང་ཚོས་བདག་པོ་ཅིག་བརྒྱབ་བྱས་ཡང་ན་རྩིས་མེད་བཏང་དགོས་ཡོད་ན་འདྲ། ཡང་ན་ནུས་མེད་བཏང་དགོས་ན་ག་འདྲ་བྱས་ལམ་དང་ལུགས་སྲོལ་གཞིར་བཟུང་གི་གནང་རོགས་བྱས་ཟེར་ན་འདི་ང་རང་ཚོ་ཆོལ་ཁ་དང་ཆོས་ལུགས་ཀྱི་སྐད་ཆ་རྩ་བ་ཉིད་ནས་མེད། ང་རང་ཚོ་དམངས་གཙོ་ཡང་དག་པ་དམངས་གཙོ་གསོལ་རས་གནང་བཞག་པ་འདི་བཅའ་ཁྲིམས་རིན་པོ་ཆེ་སྲུང་སྐྱོབ་བྱེད་ཆེད་དུ་འདི་ང་རང་ཚོ་ཚང་མ་ལ་གོ་སྐབས་རེད་བསམ་གྱི་འདུག་འདི་ཅིག་ཡིན་མ་གཏོགས་པའི་ཡང་ང་རང་ཚོ་ནང་ལོགས་ལ་ཟླ་དྲུག་པོ་དྲུག་འགྲོ་ཡས་དང་འདི་ཀུན་སློང་དེ་འདྲ་རྩ་བ་ཉིད་ནས་མེད། འདི་བྱས་ནས་རྣམ་པ་ཚོ་ཚང་མས་ཀྱི་དགོངས་པ་ཆེན་པོ་བཞེས་རོགས་བྱས་ལབ་ནས་འདི་ཡིན། ལགས་སོ། བཀའ་དྲིན་ཆེ། སྤྱི་འཐུས་དབང་འདུས་རྡོ་རྗེ་ལགས་གྲོས་ཚོགས་སུ་ཕེབས་ནས་བཀའ་མོལ་དང་པོ་གསུངས་པ་ཡིན་དུས་ཚང་མས་དགའ་བསུ་གནང་རོགས་གནང་ཟེར།